སྒྲོལ་མ། སྒྲོལ་མ་ཕྱག་མཚན་21་གི་ད་ལུང་དང་ཨེ་ནི་ལུང་དང་མཉམ་དུ་ལ་ཡ་ད་བཤད་པ་ཏོག་ཙམ་མ་བྱས་བྱས་བྱས། འདུག་ཟིག་ཡིན། ད་འདི་ལུང་ནི་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། ཨ་ནི་བཤད་པའི་རྒྱུན་ནི་ཡོད་མ་རེད། ཨ་ནི་ད་དེར་དེ་བཤད་པ་ཞུ་ཡག་དེ་གཞི་བཅོལ་ས་དེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་མཛད་པའི་སྒྲོལ་བསྟོད་ཀྱི་འགྲེལ་པ་ཞིག་འདུག་ཁོའི་ནང་ནས་མར་ཞུ་ཡག་བྱས། ཨ་ནི་ཏཱ་ར་ནཱ་ཐས་མཛད་བཞག་པའི་ཡང་སྒྲོལ་མའི་བསྟོད་པ་དེ་སྤྱིར་སྔགས་དང་སྔགས་བླ་མེད་དང་འབྲེལ། དེའི་ནང་ཚན་ནས་དུས་འཁོར་དང་འབྲེལ་བཞག་པ་ཞིག་འདུག་དེ་ནས་ད་མཚོན་པ་ཙམ་བྱས་ནས་ད་ཡང་འབྲས་བུ་དེ་འདྲ་འདུག་ཟེར་ནས་ད་ག་ས་རོབ་རོབ་ཞུས་པ་ཡིན་ན། ཨ་ནི་རྒྱས་པོ་ནི་ཡང་ཡོད་མ་རེད་རེད་བ། འདུག་ཟེར། ད་དེ་འདྲ་ཡིན་དུས། ད་སྤྱིར་ཡིན་ནི། ང་རང་ཚོ་ནི་རྗེ་བཙུན་སྒྲོལ་མ་ཟེར་ཡ་འདི། ག་ཤོག་རེད། ཕ་གི་ཕྲིན་ལས་ཀྱི་ལྷ་ཡིན་པ་རེད། ང་རང་ཚོ་མངོན་རྟོགས་རྒྱན་གྱི་ད་དེ། མཐར་གྱིས་སྦྱོར་བའི་ཁ་ཐུག་མར་བས་བྱས་ནས་གང་ལྟར་ཡིན་ནི་རྗེས་དྲན་དྲུག་ཟེར་ཡ། ད་དེ་ནང་ལོགས་ལ་ཡང་ནི་ལྷ་རྗེས་སུ་དྲན་པ། ད་ཡིན་ནི། ལྷ་རྗེས་སུ་དྲན་པ་ཟེར་ཡ་དེ་ལྷ་དཔང་པོའི་ཚུལ་དུ་བྱས་ཏེ། ད་ཡིན་ནི་རྗེས་དྲན་བསྟེན་ལུགས་གསུང་གི་ཡོད་རེད། ང་རང་ཚོ་ད་སྔོན་གྱི་ད་ག་ཚོད་རེད་པའི་གཙུག་ལག་ཁང་ཆེན་པོ་ནཱ་ལེནྡྲ་ཟེར་ཡ་འདྲ་པོ་ད་ཅི་དེ་ཚོའི་ཨེ་ནི་གྱང་རོ་སྔོག་གྱང་རོའི་གསེང་ནས་གྱང་རོ་སྔོག་ཡོང་དུས་གྱང་རོའི་གསེང་དུ་ནས་ཨེ་ནི་སྒྲོལ་མའི་སྐུ་དང་ཐུགས་རྗེ་ཆེན་པོའི་སྐུ་དང་དེ་འདྲས་ཡོང་གི་འདུག་ཨ། ད་ལྟ་འཇིག་རྟེན་ག་ཚོད་རེད། སྔོན་གྱི་མི་རྒྱ་གར་གྱི་ག་འདྲ་ཅིག་གི་གཙུག་ལག་ཁང་ཆེན་པོ་དེ་ཚོའི་རྟེན་གཞིའི་ནང་ལོགས་ནས་ད་ཨེ་ནི་འོ་དེ་འདྲས་ཀྱི་སྐུ་གསུང་ཐུགས་རྟེན་གྱི་གྲས་ལ་ཡང་སྒྲོལ་མ་དང་ཐུགས་རྗེ་ཆེན་པོ་དང་འཇམ་དབྱངས་དང་དེ་ཚོའི་གྲས་ཐོན་ཡོང་གི་འདུག་ག་ད་དེ་ཚོ་སྔགས་དང་འབྲེལ་ནས་ད་སྔགས་དང་འབྲེལ་ནས་དེ་འདྲ་ཡང་མཐའ་གཅིག་ཏུ་ཨེ་ཡིན་མིན་ཡིན། ད་སྤྱིར་བཏང་དཔེར་ན་མདོ་ཕྱོགས་ཀྱི་ད་བྱང་ཆུབ་སེམས་ཐེག་པ་ཆེན་པོའི་ཆོས་ཉམས་ལེན་གནང་མཁན་ད་དེ་ཚོའི་ནང་ལོགས་ལ་ཡང་ཨེ་ནི་འོ་ད་ཞུ་ཡག་ནང་བཞིན་གྱི་དཔེར་ན་ཕར་ཕྱིན་ཉམས་ལེན་བྱེད་མཁན་ཅིག་གིས་ད་འོ་ལྷ་དཔང་པོའི་ཚུལ་དུ་བྱས་ཏེ་བྱམས་བྱམས་དེ་ཚོའི་གྲས་ཀྱི་སྐུ་དེ་ཕལ་ཆེར་ཡོང་གི་ཡོད་ས་རེད། དེ་འདྲ་མེད་འགྲོ་ཨ། རེད་བ། ད་ནི་ད་འོ་དེ་འདྲ་ཡིན་དུས་གང་ལྟར་དེ་འདྲ་གི་སྒྲོལ་མ་མི་ཞེ་དྲག་ཞིག་གི་ད་དར་སོ་ཆེན་པོ་ཡིན་པ་རེད། རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་ནས་སྔོན་མི་དར་སོ་ཆེན་པོ་ཞེ་དྲག་ཡོད་བསྡད་པ་དེ་འདྲ་ཞིག་ད་ཡིན་པ་རེད། ཨ་ནི་དེ་ནས་སྔགས་ཉམས་ལེན་བྱེད་མཁན་ལ་ནི་ད་བཤད་མ་ཐག་པ་ནང་བཞིན་གྱི་འཕགས་མ་སྒྲོལ་མ་དེ། སངས་རྒྱས་ཀྱི་ད་ཕྲིན་ལས་ཀྱི་ལྷ་བྱས། དེ་ཡང་ནི་སྔགས་བླ་མེད་དུ་སྦྱར་ནས་བཤད་ཡོང་པ་ཡིན་ན་སྒྲོལ་མ་རླུང་ཁམས་དག་པའི་དག་བྱ་ཡིན་པ་རེད། ད་རླུང་ཁམས་རྣམ་དག་ཡིན་པ་རེད། ཨ་ནི་སངས་རྒྱས་ཀྱི་ཕྲིན་ལས་ད་གང་ལྟར་ཡིན་ནི་པའི་སངས་རྒྱས་ཀྱི་ཕྲིན་ལས་ཟེར་ནས་གདུལ་བྱ་ལ་མ་ཅིག་གང་ལྟར་ཡིན་ནི་པའི་ད་གདུལ་བྱ་ལ་མ་འཇུག་སྟེ། གང་ལྟར་ད་གདུལ་བྱའི་དོན་བྱེད་ཡག་ཅིག་གི་ད་ཕྲིན་ལས་ཁོ་གཡོ་བའི་རང་བཞིན་ཅན་རུ་ཆགས་ཡོང་དུས་ད་དེ་འདྲ་དེ་ཨ་ནི་རླུང་གི་ད་པའི་གཡོ་བའི་སྟེང་ནས་ཡོང་དགོས་པ་ཡིན་དུས་ཨ་ནི་འོ། ཕྲིན་ལས་ཀྱི་རང་གཟུགས་རྗེ་བཙུན་སྒྲོལ་མ་ཨ་ནི་རླུང་ཁམས་རྣམ་དག་དེ་འདྲ་ཡིན་པ་རེད། ར་ཡ། དཔེར་ན་ང་རང་ཚོས་སྤྱིར་བཏང་མི་ལ་ཆ་བཞག་ན་ཡང་ཨ་ནི། ཅིག་ཀླད་པ་ཤུགས་ཆེ་ཤོས་ཤིག་འདུག་བ། ཀླད་པ་ཅིག་ད་ག་ད་ཡིན་ནི་ཅིག་ང་རང་ཚོས་ཅིག་སྟངས་འཛིན་བྱེད་མཁན་གྱི་གནས་རུ་གཙོ་བོ་དེ་ཀླད་པ་ཆགས་བསྡད་ཡོད་རེད། ད་དེ་ཕལ་ཆེར་རླུང་གི་གནས་རུ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་གི།